ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། འོ་ད། བསྟན་བཅོས་དབུས་དང་མཐའ་རྣམ་པར་འབྱེད་པ། འོ་དེ་ཉིད་ཞུ་བར་བྱེད་པ་ལ་ད་ལྟ་སྐབས་སུ་བབ་པ་དོན་བདུན་གྱི་ནང་ནས་དེ་ནས་དོན་དང་པོ། འོ་ད་མཚན་ཉིད་བསྟན་པ་དེ་ཡིན་པར། དེ་ལ་ཡང་དེ་ནི་ཀུན་ཉོན་འཁོར་བ་གི་མཚན་ཉིད་བསྟན་པ་གོང་དུ་ཞུས་ཟིན་ཏེ། ད་རྣམ་བྱང་མྱ་ངན་ལས་འདས་པའི་མཚན་ཉིད་བསྟན་པ། འོ་དེ་ལ་ཡང་། དེ་ནས་དེ་དང་དེ་ད་འདོད་པའི་གི་དོན། དེ་ལ་ཁ་སང་གོང་དུ་མཚན་ཉིད་དང་རྣམ་གྲངས་དང་དེའི་དོན་དང་དབྱེ་བ་དང་སྒྲུབ་པ་ད་དེ་ནས་རྣམ་པ་ལྔ་ཡོད་དུས་ཙང་ནས། དེ་ནས་དེའི་ནང་ནས་དང་པོ། མཚན་ཉིད་དང་རྣམ་གྲངས་གཉིས་པོ་དེ་ཞུས་ཟིན་པའི་དབང་དུ་བཏང་ནས། ད་གསུམ་པ་དེ་ཡི་དོན་བཤད་པ་ཟེར་ཡ་ད་དེ་ཡིན་པ་རེད། ད་དེའི་དོན་བཤད་པ་དེ་ལ་ཡང་། དེ་ནས། ད་ལྟ་འདི་གསུངས་པར་ད་ཁ་སང་གོང་དུ། དེ་བཞིན་ཉིད་དང་ཡང་དག་པའི་མཐའ་ལ་སོགས་པ་ལྟ་བུ་དེ་འདྲ་གི་མིང་གི་རྣམ་གྲངས་དེ་འདྲ་ཞིག་ཡོད་པ་གསུངས་པ་རེད་བ། ད་དེ་ཡིན་དུས་དེ་དག་གི་དོན་དེ་ལ་རྣམ་གྲངས་སོགས་ཀྱི་རྣམ་གྲངས་ཀྱི་དོན་ཇི་ལྟར་ཤེས་པར་བྱ་ཞེ་ན། གཞན་མིན་ཕྱིན་ཅི་ལོག་མ་ཡིན། དེ་འགོག་འཕགས་པའི་སྤྱོད་ཡུལ་དང་། འཕགས་པའི་ཆོས་ཀྱི་རྒྱུ་ཡི་ཕྱིར། རྣམ་གྲངས་དོན་དེ་གོ་རིམ་བཞིན། ཞེས་བྱ་བ་གསུངས་ཏེ། ད་དེ་བྱེད་དུས་ཙང་ནས་ཁ་སང་གོང་དུ་མདོར་བསྟན་གྱི་གནས་སྐབས་སུ། དེ་ནས་རྣམ་གྲངས། དེ་བཞིན་ཉིད་དང་ཡང་དག་དང་། མཚན་མ་མེད་དང་དོན་དམ་དང་། ཆོས་ཀྱི་དབྱིངས་ནི་རྣམ་གྲངས་སོ་ཟེར་ནས་མིང་གི་རྣམ་གྲངས་དེ་འདྲ་ཞིག་བསྟན་བཞག་པ་ཡིན་དུས་ཙང་ནས། དེ་ནས་དེའི་དོན་དག་འདྲ་བོ་དེ་ག་རེ་རེད་ཟེར་ཡིན་དུས། དེ་ནི་དེ་བཞིན་ཉིད་ཟེར་ཡ་དེ་གཙོ་བོ་གཞན་མ་ཡིན་པའི་ཕྱིར་ན་དེ་བཞིན་ཉིད་དེ་གསུངས་པ་རེད། ད་གཞན་མ་ཡིན་པའི་ཕྱིར་དེ་བཞིན་ཉིད་གསུངས་དུས་ཙང་ནས། དེ་ནི་འགྱུར་བ་མེད་པའི་ཡོངས་གྲུབ་བམ། དེ་ནི་མཐར་ཐུག་གི་ད་གནས་ལུགས་ཟེར་དགོས་རེད་བ། ཆོས་ཀྱི་དབྱིངས་གང་ཡིན་པ་དེ། དེ་ནས་གཞན་ནས་གཞན་དུ་དེ་ནི་འགྱུར་འགྲོ་བའི་བདག་ཉིད་ཅན་མ་ཡིན་པར། ད་ཆོས་ཅན་དེ་ལ་འགྱུར་བའི་གི་བདག་ཉིད་ཅན་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་ཆོས་ཉིད་ལ་དེ་ནས་ཅིག་འཁོར་བ་དང་མྱང་འདས་གང་གི་སྐབས་སུ་ཡང་། འགྱུར་བ་མེད་པ་ཡིན་པ་རེད། དཔེར་ན་རྒྱུད་བླ་མའི་གནས་སྐབས་སུ་འདི་གསུངས་འདུག་བ། ག་རེ་ཟེར། ཇི་ལྟར་སྔར་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད་དོ་གསུངས་པ་རེད། འོ་ད་དེ་ནང་བཞིན་ཡིན་དུས་ཙང་ནས་གཞན་མ་ཡིན་པའི་ཕྱིར་ན་དེ་བཞིན་ཉིད་དེ། རྟག་ཏུ་གནས་པའི་ཕྱིར་དེ་ན་དེ་ནི་དེ་བཞིན་ཉིད་དེ། གཞན་མ་ཡིན་པའི་ཕྱིར་དེ་བཞིན་ཉིད་དེ། རྟག་ཏུ་གནས་པའི་ཕྱིར་རོ་གསུངས། ད་དེ་བཞིན་ཉིད་ཟེར་ཡ་དེ་རྟག་ཏུ་གནས་པ་དེ་ལ་གོ་དགོས་རེད་གསུངས་པ་རེད། འོ་དེ་འདྲ་ཞིག་དཔེར་ན། སྔ་ཕྱི་ལ་དེ་ནས་ཅིག་བཟང་ངན་གྱི་སྒོ་ནས་གཞན་དང་གཞན་དུ་གྱུར་སོང་བ་འདྲ་བོ། ཡང་ན་དེ་ནས་མཆོག་དམན་གྱི་སྒོ་ནས་གཞན་དང་གཞན་དུ་འགྱུར་སོང་བ་འདྲ་བོ། ད་དེ་འདྲས་མེད་པ་ཡིན་དུས་ཙང་ནས་ཇི་ལྟར་སྔར་བཞིན་ཕྱིས་དེ་བཞིན་ཡིན་པ་ཡིན་ཙང་དེ་ནས་ད་ལྟ་འདི་ཆོས་ཉིད་དེ་བཞིན་ཉིད་ཟེར་ནས་མིང་གི་སྒོ་ནས་བསྟན་པ་ཡིན་པ་རེད་གསུངས་པ་རེད། དེ་བཞིན་དུ་དེ་ནས་ཡང་དག་པའི་མཐའ་གསུངས་པ་རེད། ད་ཡང་དག་པའི་མཐའ་གསུངས་དུས་ཙང་ནས་ཆོས་ཀྱི་གནས་ལུགས་འགྱུར་བ་མེད་པའི་ཆོས་དབྱིངས་གང་ཡིན་པ་དེ། ད་དངོས་པོའི་གནས་ཚུལ་མཐར་ཐུག་པ་དངོས་པོའི་གནས་ཚུལ་ཕྱིན་ཅི་མ་ལོག་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་དེ་དང་དེ་ཡང་དག་པའི་མཐའ་དེ་གསུངས་པ་རེད། ཕྱིན་ཅི་མ་ལོག་པའི་ཕྱིར་ཡང་དག་པའི་མཐའ་དེ། ཕྱིན་ཅི་ལོག་གི་གཞི་མ་ཡིན་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་རོ། དེ་ནས་དེ་བཞིན་དུ་ད་ལྟ་འདི། མཚན་མ་མེད་པ་གསུངས་པ་རེད། ད་མཚན་མ་མེད་པ་གསུངས་དུས་ཙང་ནས་མཚན་མ་དེ་འགོག་པའི་ཕྱིར། མཚན་མ་མེད་པ་སྟེ། དཔེར་ན་དེ་ནས་ད་ལྟ་འདི་ད་སྟོང་ཉིད་འམ་ཆོས་ཀྱི་དབྱིངས་དེ་ལ་བསམ་བློ་བཏང་སོང་བ་ཡིན་ན། དེ་ནི་ད་ལྟ་འདི་སྤྲོས་པའི་མཚན་མ་གང་གིས་ཡང་དེ་ནི་གོས་པ་དེ་འདྲ་ཅིག་མ་ཡིན་པ་རེད། དེ་འདི་སྤྲོས་པའི་གི་མཚན་མ་ཐམས་ཅད་དེ་ཆོས་ཉིད་དེའི་ངོ་བོ་ལ་སྟོང་དུ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་མཚན་མ་མེད་པ་རེད་གསུངས་པ་རེད། མཚན་མ་དེ་འགོག་པའི་ཕྱིར་ན་མཚན་མ་མེད་པ་དེ་མཚན་མ་ཐམས་ཅད་དང་བྲལ་བ་ཡིན་ཕྱིར་རོ། དེ་བཞིན་དུ་དེ་ནི་དོན་དམ་པ་གསུངས་དུས་ཙང་ནས་འཕགས་པའི་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་པས་གསུངས་པ་རེད། ད་འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་རྟོགས་བྱེད་ཀྱི་ཡུལ་དེ་འདྲ་ཞིག་ཆགས་ཡོང་གི་ཡོད་རེད་བ། ཆོས་དབྱིངས་དེ། དཔེར་ན་དེ་ནི་དེ་དང་དེ་ཡུམ་གྱི་བསྟོད་པའི་ནང་ལ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་ནས་འོ་ད་གསུངས་པ་ལྟ་བུ་ཡིན་དུས་ཙང་ནས་འཕགས་པའི་གི་དེ་ནི་ཟག་པ་མེད་པའི་གི་ཡེ་ཤེས་དམ་པའི་གི་སྤྱོད་ཡུལ་འོ་ད་དེ་འདྲ་ཅིག་གྱུར་སོང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ནི་དེ་དང་དེ་ད་དོན་དམ་པའི་བདེན་པ་ཟེར་ནས་ལབ་པ་ཡིན་པ་རེད་གསུངས་རེད། ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་པའི་དོན་དམ་པ་དེ་ཡེ་ཤེས་དམ་པའི་གི་ཡུལ་ཡིན་པའི་ཕྱིར་དང་གསུངས། དེ་ནས་དེ་བཞིན་དུ་ད་ལྟ་འདི་ད་ཆོས་ཀྱི་དབྱིངས་གསུངས་པ་དང་མིང་གི་རྣམ་གྲངས་ལྔ་པ་དེ་ལ། ཆོས་དབྱིངས་ཟེར་ནས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། འཕགས་པའི་གི་ཆོས་ཀྱི་རྒྱུ་ཡི་ཕྱིར་ཆོས་ཀྱི་དབྱིངས་ཏེ། གང་ཡིན་ཟེར་ན་ད་ལྟ་འདི། སེམས་ཀྱི་གནས་ལུགས་ཟེར་དགོས་ན་འདྲ་ཆོས་ཀྱི་གནས་ལུགས་གང་ཡིན་པ་དེ་ལ། དེ་ནས་ཅིག་དམིགས་ཡོང་དུས་ཙང་ནས་ལམ་གྱི་ཡོན་ཏན་ཚང་མ་དེ་རྒྱུད་ལ་སྐྱེ་བར་བྱེད་ཡོང་གི་ཡོད་རེད། དེ་བྱེད་དུས་ད་ལྟ་འདི། དགོངས་རྒྱན་ནང་དུ་འདི་གསུངས་ཡོད་པ་ག་རེ་ཟེར། མཉམ་པར་བཞག་ལས་ཡོན་ཏན་ཐམས་ཅད་འབྱུང་གསུངས་པ་རེད། དེ་ཡིན་དུས་མཉམ་བཞག་ཆོས་ཉིད་དེའི་ངང་ལ་དེ་ནས་མཉམ་པར་བཞག་བཞག་པ་ཡིན་ན་དེ་འདྲའི་གི་མཉམ་བཞག་གི་རྒྱུན་གོམས་པ་དེ་ལ་བརྟེན་ནས་ དེ་ནི་ས་ལམ་གྱི་ཡོན་ཏན་ལ་སོགས་པ་ཐམས་ཅད་གོང་ནས་གོང་དུ་དེ་ནི་འདྲེན་པར་བྱེད་པའི་གི་རྒྱུ་དེ་འདྲ་ཅིག་ཆགས་ཡོང་གི་རེད་ཟེར་ནས་གསུངས་རེད་བ། དེ་བྱེད་དུས་ཙང་ནི་འཕགས་པའི་ཆོས་ཀྱི་རྒྱུ་ཡི་ཕྱིར་ན་ཆོས་ཀྱི་དབྱིངས་ཏེ། ད་ཆོས་དབྱིངས་ཟེར་ཡ་དེ་འཕགས་པའི་གི་དེ་ནི་ད་ལྟ་འདི་ཟག་མེད་ཀྱི་ཡེ་ཤེས་དེ་ཚོ་ད་འབྱུང་བྱེད་ཀྱི་རྒྱུ་ཡིན་པའི་རྒྱུ་མཚན་ལ་དེ་ནས་གསུངས་པ་རེད། ཆོས་ཀྱི་དབྱིངས་ཏེ། དེ་ལ་དམིགས་པས་འཕགས་པའི་ཆོས་ཐམས་ཅད་འབྱུང་བ་ཡིན་པའི་ཕྱིར་རོ། འོ་ད་འདི་རྣམས། འདི་དག་གོང་གི་དེ་ནི་མིང་གི་རྣམ་གྲངས་ཀྱི་དོན་ཏེ་གོ་རིམ་བཞིན་ནོ་གསུངས། ད་གོང་དུ་བཤད་པའི་མིང་གི་རྣམ་གྲངས་དེ་ཚོ་ལ་ཡང་དེ་ནི་རིམ་པ་བཞིན་དུ་དེ་ནི་སྦྱར་ཟེར་ན། ད་ད་ལྟ་འགྲེལ་པའི་ནང་ལ་མར་སྦྱར་ཡོད་པ་དེ་དེ་ནང་བཞིན་བྱས་ནས་འགྲོ་དགོས་རེད་ཟེར་དེ་བསྟན་པ་རེད། ད་འདི་ནས་མར་དེ་ནས་དེ་དང་འདིའི་དབྱེ་བ་བཤད་ཡོང་གི་ཡོད། ད་བཞི་པ་ད་དབྱེ་བ་དེ་ལ་གཉིས་སུ་དབྱེ་བ་དང་། འོ་དེ་ནང་བཞིན་དུ་16ཏུ་དབྱེ་བ་ད་དེ་འདྲའི་གསུངས་པ་རེད། ད་དེ་ནང་ནས་ད་ལྟ་འདི་གཉིས་སུ་དབྱེ་བ་ཟེར་ཡ་དེ་རེད། དཔེར་ན་རང་ཊིཀ་གི་ཕལ་ཆེར་གཉིས་པ་དེ་ལ་དེ་ནས་14ར་དབྱེ་བ་དེ་འདྲ་ཞིག་གསུངས་འདུག་སྟོང་ཉིད་14ར་དབྱེ་བ་དེ་འདྲ་ཅིག་ས་བཅད་ནང་འདུག་བསམ་སོང་རེད། ད་དེ་འདི་ད་ལྟ་ནམ་རྒྱུན་ཡོངས་གྲགས་འདྲ་བོ་བྱས་ན་སྟོང་ཉིད་16སྒོ་ནས་དབྱེ་བ་ཟེར་ཡ་ད་དེ་འདྲ་བྱས་ནས་ས་བཅད་སྦྱར་ཡོང་དུས། ད་དང་པོ་དེ་ནི་གཉིས་སུ་དབྱེ་བ་དེ་རེད། དེ་ལ་ག་རེ་གསུངས་པ་རེད་ཟེར་ན། སྟོང་པ་ཉིད་ཀྱི་རབ་ཏུ་དབྱེ་བ་ཇི་ལྟར་ཤེས་པར་བྱ་ཞེ་ན། ད་སྟོང་པ་ཉིད་འམ་ཆོས་ཀྱི་དབྱིངས་དེ་ལ་དབྱེ་བ་ག་ཚད་ཡོད་རེད་ཟེར་ཡོང་དུས་ཙང་ནས། སྤྱིར་བཏང་ངོས་ནས་བྱས་པ་ཡིན་ན་ད་ལྟ་འདི་གསུངས་རེད་བ། དེ་ནས་ཕར་ཕྱིན་གྱི་སྐབས་ལ། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། རིགས་ཐ་དད་རུང་མ་ཡིན། བརྟེན་པའི་ཆོས་ཀྱི་བྱེ་བྲག་གིས། དེ་ཡི་དབྱེ་བ་ཡོངས་སུ་བརྗོད་གསུངས་པ་རེད། དེ་ཟེར་དུས་ཙང་ནས་ཆོས་དབྱིངས་ཁོ་རང་གི་ངོ་བོ་ལ་དམིགས་བསལ་གྱི་དེ་ནས་དབྱེ་བ་དེ་འདྲའི་ད་གཉིས་དང་16ལ་སོགས་པ་མེད་པའི་བདག་ཉིད་ཅན་ཡིན་པ་རེད། ཡིན་ན་ཡང་དེ་ནས་ཆོས་ཅན་ལ་ལྟོས་ཡོང་དུས་ཙང་ནས་གཉིས་སུ་དབྱེ་བ་དང་། འོ་ད་16ཏུ་དབྱེ་བ་དང་དེ་འདྲའི་ཁག་ཡོང་གི་ཡོད་རེད། དེ་བྱེད་དུས་ད་ལྟ་འདི་དཔེར་ན་ནམ་རྒྱུན་དེ་ནས་དོན་དམ་ཟེར་ཡ་དེ་ལ་ད་རྟོག་པ་དོན་དམ་བདེན་པ་དང་བརྟེན་པ་དོན་དམ་བདེན་པ་ཟེར་ནས་རྣམ་པ་གཉིས་སུ་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་དེ་ནས་རྟོག་པ་དོན་དམ་བདེན་པ་འདྲ་བོ་ཅིག་ཡིན་ན་དམིགས་བསལ་གྱི་དེ་ནས་དབྱེ་བ་དང་དབྱེ་ངོ་དང་དབྱེ་ངོ་སོ་སོའི་གི་དེ་ནས་ཅིག་མཚན་ཉིད་ལ་སོགས་པ་དང་དེ་འདྲའི་གི་སྤྲོས་པ་དེ་དྲངས་འགྲོ་གི་ཡོད་རེད། ཡིན་ན་ཡང་རྣམ་གྲངས་སྒོ་ནས་གདུལ་བྱ་ལ་མར་བསྟན་ཡོང་བ་ཚེ་ན་དེ་ནས་ཡང་ཅིག་ཆོས་ཅན་ལ་ལྟོས་པའི་སྒོ་ནས་གྲངས་ཀ་འཇལ་ཚུལ་ཁག་འདྲ་མི་འདྲ་མང་པོ་ཡོང་གི་རེད་བ། འོ་དེ་བྱེད་དུས་ད་འདི་ནས་ཡང་དེ་ནས་གཉིས་སུ་དབྱེ་བ་གཅིག་དང་16ཏུ་དབྱེ་བ་དང་དེ་འདྲའི་ཁག་རྣམ་པ་གཉིས་གསུངས་རེད། དེ་ཡིན་དུས་དང་པོ་དེ་ནས་སྟོང་ཉིད་ཀྱི་རབ་དབྱེ་གཉིས་བཤད་པ་རེད། ཀུན་ནས་ཉོན་མོངས་རྣམ་པར་དག། དེ་ནི་དྲི་བཅས་དྲི་མ་མེད། ཆུ་ཁམས་གསེར་དང་ནམ་མཁའ་རྣམས། དག་པ་བཞིན་དུ་དག་པར་འདོད་ཟེར་ཡ་ད་དེ་གསུངས་རེད། ད་དེ་གསུངས་དུས་ཙང་ནས་སྟོང་ཉིད་ཀྱི་རབ་དབྱེ་དེ་ལ་ཀུན་ནས་ཉོན་མོངས་པ་དང་རྣམ་པར་དག་པ། དེ་ནི་དྲི་མ་དང་བཅས་པ་དང་དྲི་མ་མེད་པའི་གནས་སྐབས་སོ། ད་དེ་བྱེད་དུས་ཙམ་ད་རྒྱུད་བླ་མའི་གནས་སྐབས་སུ་ཆོས་ཉིད་དེ་བཞིན་ཉིད་དེ་ལ་དབྱེ་བ་གཉིས་གསུངས་ཡོང་གི་ཡོད་རེད་བ། དྲི་བཅས་དེ་བཞིན་ཉིད་དང་དྲི་མ་མེད། དྲི་མེད་སངས་རྒྱས་ཡོན་ཏན་རྒྱལ་བའི་མཛོད། གང་ལས་དཀོན་མཆོག་དགེ་བ་གསུམ་འབྱུང་བ། དོན་དམ་གཟིགས་པ་རྣམས་ཀྱི་ཡུལ་ཡིན་ནོ་གསུངས་རེད། དེ་བྱེད་དུས་ཙང་ནས་འཕགས་པ་རྣམས་ཀྱི་ཡེ་ཤེས་ཀྱི་སྤྱོད་ཡུལ་ཉིད་དུ་གྱུར་པའི་ཆོས་དབྱིངས་གང་ཡིན་པ་དེ་ལ། དེ་ནས་དྲི་བཅས་ཀྱི་དེ་བཞིན་ཉིད་ཟེར་ཡ་གཅིག་དང་དྲི་མེད་ཀྱི་དེ་བཞིན་ཉིད་རྣམ་པ་གཉིས་ཕྱེ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཀུན་ནས་ཉོན་མོངས་དང་གསུངས་འདུག་བ། ཀུན་ནས་ཉོན་མོངས་ཟེར་དུས་ཀུན་ཉོན་ང་ཚོ་འཁོར་བའི་གཞི་འཁོར་བ་ལ་གནས་བསྡད་པའི་སྐབས་འདྲ་ཅིག་ཡིན་ན་ཡང་། ཆོས་ཉིད་དེ་བཞིན་ཉིད་གང་ཡིན་པ་དེ་ཁོ་རང་གི་ངོ་བོ་ལ་དྲི་མས་གོས་པ་ཡོད་མ་རེད། དེ་ཡིན་ན་གློ་བུར་གྱི་སྒྲིབ་པ་འདག་རུང་གི་ཚུལ་དུ་གནས་སོང་བ་ཡིན་དུས་དྲི་བཅས་ཀྱི་དེ་བཞིན་ཉིད་ཟེར་ན་ད་དེ་གསུངས་རེད། ཀུན་ནས་ཉོན་མོངས་པ་དང་ཟེར་ཡ་དེ་དེ་ནི་དྲི་མ་དང་བཅས་པ་ཟེར་དུས་འོ་དེ་ཡར་སྦྱར་རྒྱུ་རེད། དེ་ནས་རྣམ་པར་དག་པ་ཟེར་ཡོང་དུས་ཙང་ནས། དེ་ནས་ངོ་བོ་ཡེ་ནས་དག་པ་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་གློ་བུར་གྱི་དྲི་མ་དེ་དག་ཐམས་ཅད་གཉེན་པོ་ལམ་བསྒོམས་པའི་སྟོབས་ཀྱི་སྒོ་ནས་ཕར་བྲལ་སོང་དུས་ཙང་ནས་དེ་འདྲའི་གི་དག་པ་གཉིས་ལྡན་གྱུར་སོང་བའི་གི་ད་ཆོས་དབྱིངས་གང་ཡིན་པ་དེ་ལ། དྲི་མེད་དེ་བཞིན་ཉིད་ཟེར་ན་ད་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་རྣམ་པར་དག་པའི་དེ་བཞིན་ཉིད་ཟེར་ན་ཡང་འདྲ། དྲི་མ་མེད་པའི་དེ་བཞིན་ཉིད་ཟེར་ན་ད་དེ་འདྲའི་རྣམ་པ་གཉིས་ཡོད་རེད་གསུངས། གནས་སྐབས་ཀྱིས་སོ། འོ་དེ་རྣམ་པ་གཉིས་རེད། ད་དེ་ཡིན་དུས་ཙང་ནས་འདི་ལ་དེ་ནས་དོགས་པ་ཅིག་ཟ་ཡོང་གི་ཡོད་རེད། འོན་ཏེ་འགྱུར་བའི་ཆོས་ཅན་ཡིན་པས་ཇི་ལྟར་མི་རྟག་པ་མི་འགྱུར་ཞེ་ན་ཟེར་དེ་རེད། ད་དེ་བྱེད་དུས་ཙང་ནས་ཆོས་ཉིད་དེ་བཞིན་ཉིད་དེ་མི་རྟག་པར་འགྱུར་འགྲོ་ས་རེད་གསུངས་པ་རེད། གང་ཡིན་ཟེར་ན། དང་པོ་གཞི་སེམས་ཅན་གྱི་གནས་སྐབས་སུ་ཆོས་ཉིད་དེ་དྲི་བཅས་ཀྱི་དེ་བཞིན་ཉིད་ཡིན་པ་ལ། མཐར་དེ་ནས་ལམ་གྱི་འབྲས་བུ་མཐར་ཕྱིན་འགྲོ་བའི་གནས་སྐབས་སུ་དྲི་མེད་དེ་བཞིན་ཉིད་དུ་འགྱུར་འགྲོ་དུས་ཙང་ནས་དེ་ནི་དེ་འདྲ་བོ་ད་དེ་བཞིན་ཉིད་དེ་ལ་འགྱུར་བཅས་ཀྱི་དངོས་པོ་ཅིག་ཡིན་དུས་མི་རྟག་པ་ཉིད་དུ་མི་འགྱུར་རམ་ཞེ་ན། ད་དེའི་དོགས་པ་དེ་ཟ་བ་རེད། ད་དེའི་དོགས་པ་དེ་གི་ལན་དེ་ལ་དེ་ནས་དེ་བཞིན་གཤེགས་སྙིང་པོ་ཟེར་ན་ཡང་འདྲ། ཆོས་ཉིད་དེ་བཞིན་ཉིད་གང་ཡིན་པ་དེ་ལ་དམིགས་བསལ་གྱི་དྲི་བཅས་དང་དྲི་མེད་ཀྱི་དབྱེ་བ་དེ་འདྲ་ཅིག་མེད་ཡོང་གི་ཡོད་རེད། ཡིན་ནའི་གློ་བུར་གྱི་དྲི་མ་གང་ཡིན་པ་དེ་ཉིད་ད་ཅིག་བྲལ་མ་བྲལ་གྱི་ཐོག་ནས་རྣམ་པ་གཉིས་སུ་དབྱེ་བཞག་པ་རེད་ཟེར་ནས་དེ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་ད་ང་ཚོ་འདི་ད་དག་པ་གཉིས་ལྡན་ཟེར་ཡ་ཅིག་ཡོང་གི་རེད་བ། དག་པ་གཉིས་ལྡན་ཟེར་ཡ་འདི་དེ་ནི་བོད་ཀྱི་མཁས་པ་མང་ཆེ་བ་གིས་ལམ་དང་ས་ལ་སོགས་པ་གོང་ནས་ཡར་འགྲོ་ནས། དེ་ནི་མཐར་ཉོན་ཤེས་ཀྱི་སྒྲིབ་པ་ཡོངས་སུ་རྫོགས་པ་ཟད་འགྲོ་བའི་གི་སྐབས་དེ་ན། དེ་ནི་ཆོས་དབྱིངས་གང་ཡིན་པ་དེ་ལ་དག་པ་གཉིས་ལྡན་ཟེར་ནས་དེ་འདྲ་ཞིག་གསུངས་ཀྱི་འདུག་བ། ད་ལྟ་ང་རང་ཚོ་སེམས་ཅན་གྱི་གནས་སྐབས་ཀྱི་དེ་ནི་སེམས་ཀྱི་རང་བཞིན་གང་ཡིན་པ་དེ་ལ་ངོ་བོ་ཡེ་དག་མ་གཏོགས་དག་པ་གཉིས་ལྡན་ཟེར་ནས་འགྲེལ་བཤད་མི་རྒྱག་པ་དེ་འདྲ་ཡོད་རེད། ཡིན་ན་ཡང་རང་ལུགས་ད་ལྟ་འདི་ད་དགོངས་གཅིག་གི་འགྲེལ་བ་ཁག་རེད། དེ་ནང་བཞིན་དུ་འཇམ་མགོན་གྱི་རྒྱུད་བླ་མའི་འགྲེལ་བ་ད་དེ་ཚོ་ནང་དུ་གསུངས་པ་ནང་བཞིན་བྱས་ན། དེ་ནི་ཆོས་ཉིད་དེ་བཞིན་ཉིད་དེ་ག་དུས་ཡིན་ན་དག་པ་གཉིས་ལྡན་རེད་ཟེར་བཤད་དགོས་ཀྱི་ཡོད་རེད། ཆོས་ཉིད་དེ་བཞིན་ཉིད་དེ་དག་པ་གཉིས་ལྡན་རེད་ཟེར་ཡོང་དུས་ཙང་ནས་སྤྱིར་བཏང་དག་པ་གཉིས་ལྡན་དེ་ལ་འགྲེལ་བཤད་རྒྱག་སྟངས་འདྲ་བོ་དེ་ཁག་གཉིས་ཡོང་གི་འདུག་དཔེར་ན་དེ་ནས་དེ་དང་དེ་ད་ས་སྐྱ་ལ་སོགས་པ་འདྲ་བོ་ད་ཁོང་རྣམ་པའི་གི་གཞུང་འདྲ་བོ་ཅིག་བྱས་ན། དེ་ནས་དག་པ་གཉིས་ལྡན་ཟེར་ཡོང་དུས་ཙང་ནས་ཆོས་ཉིད་དེ་བཞིན་ཉིད་གང་ཡིན་པ་དེ་ལ། ངོ་བོ་ལ་དྲི་མས་མ་གོས་པ་ཡིན་དུས་ཙང་ནས་ངོ་བོ་ཡེ་དག་ཡིན་ན་ཡང་གློ་བུར་གྱི་སྒྲིབ་པ་ཡོད་དུས་ཙང་ནས་དེ་འདྲའི་གི་གློ་བུར་གྱི་སྒྲིབ་པ་གང་ཡིན་པ་དེ་ཉིད་འོ་ད་ལམ་གོང་ནས་གོང་དུ་ཡང་འགྲོ་ཡོང་དུས་གློ་བུར་གྱི་དྲི་མ་དེ་བྲལ་འགྲོ་བའི་ཚེ་ན་དེ་ནི་ད་ལྟ་འདི་ད་གློ་བུར་བྲལ་དག་ཟེར་ནས་དག་པ་གཉིས་ལྡན་ཟེར་ནས་འོ་ད་དེ་འདྲ་བྱས་ནས་འགྲེལ་བཤད་ཅིག་རྒྱག་ཡོང་གི་འདུག་དེ་ནས་ང་རང་ཚོ་གི་ད་ལྟ་འདི་དག་པ་གཉིས་ལྡན་གསུངས་ཡོང་དུས་ཙང་ནས་དེ་ནས། ཆོས་དབྱིངས་ངམ་ཆོས་ཉིད་དེ་བཞིན་ཉིད་གང་ཡིན་པ་དེ། ངོ་བོ་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་གི་རང་བཞིན་ཅན་ཡིན་དུས་ཙང་ནས་ངོ་བོ་ཡེ་ནས་དག་པ་ཡིན་པ་གཞི་བཞག་བྱས། དེ་ནས་གློ་བུར་གྱི་སྒྲིབ་པ་དེ་འདྲ་ཅིག་གིས་ད་ང་རང་ཚོ་གདུལ་བྱའི་གི་སྣང་བ་ལ་སྒྲིབ་བསྡད་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་གི་དྲི་མ་གང་ཡིན་པ་དེ་ཉིད་ད་ལྟ་འདི་ད་ཆོས་དབྱིངས་དེའི་གཤིས་ལ་ཕར་མ་ཞུགས་པ་ཡིན་དུས་ཙང་ནས་གློ་བུར་གྱི་དྲི་མ་དེ་ཡང་དག་པ་དེའི་སྟེང་དུ་དག་བསྡད་ཡོད་རེད་གསུང་གི་ཡོད་རེད། ཆོས་དབྱིངས་དེའི་སྟེང་དུ་དག་པ་གློ་བུར་གྱི་དྲི་མ་དེ་གའི་དག་བསྡད་ཡོད་རེད། དེ་སངས་རྒྱས་ཡིན་པའི་སྐབས་ཡིན་ན་འདྲ། སེམས་ཅན་ཡིན་པའི་སྐབས་ཡིན་ན་གློ་བུར་གྱི་སྒྲིབ་པ་དེ་ཆོས་དབྱིངས་དེའི་སྒང་ལ་སྟོང་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་དེ་ད་ལྟ་འདི་དག་པ་གཉིས་ལྡན་ཡིན་ཟེར་ནས་ད་དག་པ་གཉིས་ལྡན་གྱི་འགྲེལ་བཤད་དེ་འདྲ་བྱས་ནས་བརྒྱབ་གནང་ཡོང་གི་འདུག་བ། འོ་དེ་བྱས་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་དག་པ་གཉིས་ལྡན་ཡིན་པ་གསུངས་པའི་སྐབས་དེ་འདྲ་ཡང་ཡོད་བསྡད་ཀྱི་ཡོད་རེད། འོ་དེ་བྱས་ད་ད་ལྟ་འདི་ནས་དེའི་ཐེ་ཚོམ་དེ་ལ། དེ་ནས་མི་འགྲིག་པ་དེ་འདྲ་གང་ཡང་ཡོང་གི་མ་རེད། མི་རྟག་པར་འགྱུར་བའི་སྐྱོན་དེ་འདྲ་ཡོང་གི་མ་རེད་གསུངས་པ་རེད། གང་ཡིན་ཟེར་ན། ཆུ་ཁམས་ཀྱི་རྙོག་མ་དང་། གསེར་གྱི་གཡའ་དང་། ནམ་མཁའ་ལ་སྤྲིན་རྣམས་དག་པ་བཞིན་དུ་གློ་བུར་གྱི་དྲི་མ་དག་པར་འདོད་དོ། ཆོས་ཉིད་དེ་བཞིན་ཉིད་དེ་ལ་ཁྱད་པར་གཏན་ནས་ཡོད་མ་རེད་གསུངས་པ་རེད། ཆོས་ཉིད་དེ་བཞིན་ཉིད་དེ་ལ་ཁྱད་པར་གཏན་ནས་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་གདུལ་བྱ་རྣམས་ལ་དེའི་ཆོས་དབྱིངས་དེ་མཐོང་བར་བྱེད་པ་ལ་སྒྲིབ་བྱེད་དེ། དེ་ནི་ཅིག་ཆུ་ཁམས་ཀྱི་རྙོག་མ། འོ། ཆུ་རྙོག་སོང་བ་ལྟ་བུ་ཆུ་ཁམས་ཀྱི་རྙོག་མ་དང་། འོ་དེ་བཞིན་དུ་དེ་ནས་ད་ལྟ་འདི། འོ། གསེར་གྱི་གཡའ་དང་ནམ་མཁའ་ལ་སྤྲིན་པ་ལྟ་བུ། ད་འདི་ན་དཔེ་གསུམ་བཞག་འདུག་བ། འདི་དཔེ་གསུམ་པོ་དེ་གིས་ཆུ་ཁམས་ཀྱི་རྙོག་མ་ལྟ་བུ་འདོད་ཆགས། གསེར་གྱི་གཡའ་ལྟ་བུ་ཞེ་སྡང་། ནམ་མཁའི་སྤྲིན་པ་ལྟ་བུ་གཏི་མུག་ཟེར་ནས་ཕལ་ཆེར་དུག་གསུམ་ལ་སྦྱར་ནས་དེ་ནས་བཤད་བཞག་པ་ཡིན་ན་དེ་བདེ་བོ་ཡོད་ས་རེད་བསམ་བསམ་འདུག་དེ་ཡིན་དུས་ཙང་ནས་དེ་འདྲའི་གི་ད་དུག་གསུམ་དེ་གཙོ་བོ་རེད། དེའི་གཙོ་བོར་གྱུར་པའི་གི་དེ་ནི་སྒྲིབ་པ་རྣམས། འོ་ད་དེ་ཚོ་གི་གློ་བུར་དུ་ང་ཚོ་ལ་སྒྲིབ་བསྡད་པ་ཡིན་པ་རེད། ད་འདི་གློ་བུར་གྱི་དྲི་མ་ཟེར་དུས་ཙང་ནས་གློ་བུར་ཟེར་ཡག་ཚིག་འདི་ལ་གོ་བ་གཉིས་ཡོད་རེད། གཅིག་ག་རེ་ཟེར་ན་དང་པོ་མེད་པ་ལ་ཡང་ཅིག་ཕྱིས་སུ་པ་རོ་པ་རོ་ལ་ཡོང་བསྡད་པ་ཅིག་ལ་གློ་བུར་བ་ཟེར་གྱི་ཡོད་རེད་བ། ད་ལྟ་དེའི་སྐད་ཆ་དེ་མ་རེད། ང་རང་ཚོ་རྒྱུད་ལ་སྤང་བྱ་དྲི་མ་འདི་ཐོག་མ་མེད་པ་ནས་ཡོད་རེད། དྲི་མ་གི་རྫས་ལ་བསམ་བློ་བཏང་ན་ཐོག་མ་མེད་པ་ནས་ཡོད་མ་རེད་དེ། ཡིན་ན་རྫས་ཀྱི་རྒྱུན་འདྲ་བོ་ཅིག་བསམ་བློ་བཏང་སོང་བ་ཡིན་ན་དྲི་མ་ཐོག་མ་མེད་པ་རེད། དེ་བྱེད་དུས་ད་ལྟ་འདི་ནས་གློ་བུར་བ་ཟེར་ཡ་འདི། དེ་ནས་རྒྱུད་བླ་མ་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་འདི་འདྲ་རུང་ཡིན་པའི་རྒྱུ་མཚན་གྱིས་ན་གློ་བུར་བ་ཟེར་བཏགས་ཡོང་གི་ཡོད་རེད། གཉེན་པོ་ཡེ་ཤེས་དེ་རྒྱུད་ལ་སྐྱེས་ཡོང་དུས་ཙང་ནས། དེ་ནས་དེ་གིས་དེའི་སྒྲིབ་པ་གང་ཡིན་པ་དེ་ང་ཚོའི་སེམས་རྒྱུད་ནས་ཕར་དེ་ནས་གཙང་མ་བཟོ་རྒྱུ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་ལྟ་འདི་ད་གློ་བུར་བ་ཟེར་མིང་བཏགས་བཞག་པ་རེད། གལ་སྲིད་ང་རང་ཚོ་དཔེར་ན་སྤང་བྱ་ཉོན་མོངས་པ་རིགས་ཡོངས་སུ་རྫོགས་པ་ཅིག་ཕར་དག་སོང་བ་ཡིན་ན། དེ་ནས་ཡེ་ཤེས་དེ་ཚུར་མངོན་དུ་ཡང་དག་པ་ཅིག་གྱུར་སོང་བ་ཡིན་ན། དེ་འདྲའི་གི་ཡེ་ཤེས་དེ་ནས་ཕར་ང་ཚོ་ལྡོག་ཐུབ་ཀྱི་མ་རེད། ལྡོག་ཡ་ཅིག་ཡོང་གི་མ་རེད། སྤང་བྱ་ལས་ཉམས་པ་ཡོང་གི་མ་རེད། རྟོགས་པ་ལས་ཉམས་པ་ཡོང་སྲིད་ཀྱི་མ་རེད། དེ་མི་སྲིད་པའི་རྒྱུ་མཚན་ག་རེ་ཟེར་ན། ཡེ་ཤེས་དེ་ང་རང་ཚོ་གི་སེམས་རྒྱུད་ཀྱི་རང་བཞིན་ཡིན་པའི་རྒྱུ་མཚན་ཁོ་ན་ཆགས་སོང་བ་རེད། སྤང་བྱའི་གི་སྒྲིབ་པ་དེ་ག་ཚད་ཅིག་གོམས་འདྲིས་བརྟན་པོ་ཡོད། ག་ཚད་ཅིག་ཐོག་མ་མེད་པ་ཆགས་སོང་བ་ཡིན་ན་ཡང་ཁོ་ལ་གཉེན་པོ་ཡེ་ཤེས་དེ་རྒྱུད་ལ་བསྟེན་ཡོང་དུས་ཙང་ནས་གཉེན་པོ་ཡེ་ཤེས་དེའི་སྟོབས་ཀྱི་སྒོ་ནས་སྒྲིབ་པ་དེ་ཕར་འདྲ་རུང་དུ་བཟོ་རྒྱུ་ཡོད་རེད། དེ་ཡིན་དུས་ཙང་ནས་དེའི་སྒྲིབ་པ་དེ་ང་རང་ཚོ་སེམས་ཀྱི་རང་བཞིན་མ་ཡིན་པའི་རྒྱུ་མཚན་སྒོ་ནས་ཆགས་ཡོང་གི་ཡོད་རེད། འོ་དེ་ཆེད་དུ་དེ་ནས་གློ་བུར་སྒྲིབ་པ་ཟེར་ནས་གསུངས་པ་རེད། ཉེས་པ་གློ་བུར་དང་ལྡན་ཞིང་། ཡོན་ཏན་རང་བཞིན་ཉིད་ལྡན་པ། ཇི་ལྟར་སྔར་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད་དོ་ཟེར་ནས་གསུངས་ཡོང་གི་འདུག་བ། རྒྱུད་བླ་མའི་གནས་སྐབས་སུ། དེ་ཡིན་དུས་ང་ཚོའི་སེམས་ཀྱི་སྟེང་གི་དེ་ནི་དངོས་གནས་ཀྱི་ཅིག་ཡོན་ཏན། ཡོན་ཏན་གྱི་ནང་ནས་ཡང་ཟག་མེད་ཀྱི་ཡོན་ཏན་གྱི་ཆ་དེ་དག་ཐམས་ཅད་དེ་སེམས་ཁོ་རང་གི་དེ་ནི་གཤིས་ཡིན་པ་ཅིག་ཆགས་བསྡད་ཡོད་རེད། སེམས་ཁོ་རང་གི་གཤིས་ཡིན་པ་ཅིག་ཆགས་སོང་དུས་ཙང་ན་དེ་མངོན་དུ་ཅིག་གྱུར་སོང་བ་ཡིན་ན་ད་དེ་ལས་ཉམས་པ་ཡོང་སྲིད་ཀྱི་མ་རེད། སེམས་ཁོ་རང་གི་གཤིས་མ་ཡིན་པ་ཅིག་མངོན་དུ་གྱུར་དུ་ཡོད་ན་དེ་ལ་དེ་ནི་དེའི་ལྡོག་ཕྱོགས་ཅིག་སླེབས་ཡོང་དུས་ཙང་ནས་གཤིས་ད་འདི་སེམས་ཁོ་རང་གི་གཤིས་མ་ཡིན་སོང་དུས་ཙང་ནས་དཔེར་ན་འདོད་ཆགས་ལྟ་བུ་དེ་སེམས་ཀྱི་གཤིས་མ་ཡིན་སོང་དུས་ཙང་ནས་འདོད་ཆགས་འཇོམས་བྱེད་ཀྱི་གཉེན་པོ་ཅིག་སླེབས་སོང་བ་ཡིན་ན། འདོད་ཆགས་དང་འགལ་བའི་གི་བློ་ཅིག་སླེབས་སོང་བ་ཡིན་ན་དེ་འདོད་ཆགས་དེ་ཕར་ཉམས་པ་དེ་འདྲ་ཅིག་ཡོང་སོང་གི་རེད། དེ་བྱེད་དུས་ཙང་ནས་གཤིས་ཟེར་ཡ་དེ་ཆོས་གང་དང་གང་གི་གཤིས་ཡིན་ན་ཡང་གཤིས་དེ་ལ་ཉམས་པ་མེད་པ་ཅིག་ཡིན་དགོས་རེད་བ། དཔེར་ན་ད་ལྟ་ང་ཚོ་འདི་ཆུ་འདྲ་བོ་ཅིག་ན་བརླན་ཞིང་གཤེར་བ་ཟེར་དེ་ཆུ་གི་གཤིས་རེད། ཡིན་ན་ཡང་སྐབས་འགའ་རེ་ལ་ང་ཚོ་མེ་སྤར་ནས་ཆུ་ཚ་བོ་དེ་འདྲ་ཅིག་བཟོ་ཡ་ཡོད་རེད་དེ། འོན་ཀྱང་དེ་ནི་ཅིག་ཚ་བོ་དེ་ཁོ་རྐྱེན་དང་འཕྲད་ཡོང་དུས་ཙང་ནས་ཕར་ཆུ་དེ་ལས་ཁ་ཁ་བཟོ་འགྲོ་རྒྱུ་ཡོད་དེ་རེད། ཡིན་ན་བརླན་ཞིང་གཤེར་བ་དེ་ག་ཚད་མང་པོ་ག་ཚད་ཀྱི་འགལ་རྐྱེན་འདྲ་བོ་ཞིག་འཛོམས་སོང་བ་ཡིན་ན་ཡང་བརླན་ཞིང་གཤེར་བ་དེ་ཆུ་དེ་ལས་ཕར་ཁ་ཁ་བཟོ་རྒྱུ་ཡོད་མ་རེད། དེ་ཡིན་དུས་དེ་ཆུ་གི་རང་བཞིན་ཡིན་པའི་རྒྱུ་མཚན་རེད། དེའི་སྐབས་ཀྱི་ཆུ་ཚ་བོ་གི་ཚ་བོ་གང་ཡིན་པ་དེ་ཆུ་གི་རང་བཞིན་ངོ་མ་དེ་མ་ཡིན་པའི་རྒྱུ་མཚན་གྱིས་ཆགས་འགྲོ་གི་རེད་བ། འོ་དེ་ནང་བཞིན་དུ། དེ་ནས་ད་ལྟ་འདི་ སྤང་བྱ་གློ་བུར་གྱི་སྒྲིབ་པ་དེ་ཚོ་ཚང་མ་དེ་ང་ཚོ་སེམས་ཀྱི་རང་བཞིན་མ་ཡིན་གསུངས་དུས་ཙང་ནས་སེམས་རྒྱུད་ལས་ཕར་དེ་ནས་ཁ་ཁ་བཟོ་རྒྱུ་ཡོད་དེ་རེད། དེ་ནས་ཟག་མེད་ཀྱི་ཡོན་ཏན་ལ་སོགས་པ་དེ་ཚོ་གལ་སྲིད་ཅིག་མངོན་དུ་གྱུར་སོང་བ་ཡིན་ན་དེ་ལས་ཉམས་པ་ཡོང་སྲིད་ཀྱི་མ་རེད། དེ་ག་ཟེར་ན་ཁོ་རང་གི་རང་བཞིན་ཡིན་པའི་རྒྱུ་མཚན་ཁོ་ནས་ཆགས་སོང་བ། འོ་ད་དེ་འདྲ་བྱས་ནས་ཐུགས་བསམ་བཞེས་དགོས་ཀྱི་ཡོད་ས་རེད། འོ་དེ་རེད། དེ་ཡིན་དུས་དག་པ་བཞིན་དུ་གློ་བུར་གྱི་དྲི་མ་དག་པར་འདོད་དོ། དེ་འདྲ་ཡིན་ཙང་ཆོས་ཉིད་རང་བཞིན་ཁོ་རང་ལ་འགྱུར་བ་མེད་པ་ཡིན་དུས་ཙང་ནས་མི་རྟག་པ་ཡིན་པ་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་མ་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། ད་དེ་ཡན་ཆད་དེ་གི་ཆོས་ཉིད་དེ་བཞིན་ཉིད་དེ་ལ་དབྱེ་བ་གཉིས་སུ་བསྟན་པ་ཟེར་ཡ་དེ་རེད། ད་འདི་ནས་མར་ཆོས་ཉིད་དེ་བཞིན་ཉིད་དེ་ལ་དབྱེ་བ་16་ཏུ་བསྟན་པ་རེད། ད་16་བསྟན་ཡོང་དུས་ཙང་ནས་ང་ཚོ་སྟོང་ཉིད་16་ཟེར་ཡ་དེ་རེད། ད་སྟོང་ཉིད་16་དེ་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་དབུ་མ་འཇུག་པའི་གི་དེ་ནས་སེམས་བསྐྱེད་དྲུག་པའི་མཇུག་ལ་དེ་ནས་ཅིག་སྟོང་ཉིད་20་པོ་དེ་ཆ་ཚང་གསུངས་ཡོད་རེད་བ། དེ་ཡིན་དུས་དེའི་ནང་གི་སྟོང་ཉིད་16་དེ་རེད། ད་དེ་ག་རེ་ཟེར་ན། བཟའ་བ་བཟའ་དང་དེ་ཡི་ལུས། གནས་ཀྱི་གཞི་ཡིས་སྟོང་པ་ཉིད། དེ་ཡང་གང་གིས་ཇི་ལྟར་མཐོང་། གང་ཕྱིར་དེ་ཡང་སྟོང་པ་ཉིད་ལ་སོགས་པ་གསུངས་ཏེ། ད་དེ་ལྟ་བུ་དེ་ནས་ད་ལྟ་འདི་སྟོང་པ་ཉིད་གང་ཡིན་པ་དེ་ལ། དེ་ནས་རང་གི་ངོ་བོ་ལ་ད་ཁྱད་པར་མེད་པ་ཡིན་པ་རེད། ཁ་སང་སྟོང་ཉིད་དམ་པ་དེ་ལ་དཔེར་ན་དེ་ནས་སེམས་ཀྱི་ཆོས་དབྱིངས་གང་ཡིན་པ་དེ། དེ་ནས་གཟུང་བ་དང་འཛིན་པའི་གི་རྣམ་རྟོག་གཉིས་དང་གཟུང་འཛིན་གྱི་སྤྲོས་པ་ཡོངས་སུ་རྫོགས་པའི་དེ་ནི་བྲལ་བསྡད་པ་དེ་འདྲ་ཅིག་རེད་ཟེར་ནས་བཤད་རེད་བ། དེ་ཡིན་དུས་སྟོང་ཉིད་ལ་གཟུང་འཛིན་གཉིས་སྟོང་གི་སྟོང་ཉིད་ཡིན་པ་དེ་ཁྱད་པར་ཅི་ཡང་མེད་པ་རེད། ཡིན་ན་ཡང་དེ་ནས་ཅིག་སྟོང་གཞི་ཆོས་ཅན་ལ་བསམ་བློ་བཏང་ཡོང་དུས་ཙང་ནས་དེ་ནི་སྟོང་ཉིད་16་གི་དབྱེ་བ་དེ་འདྲ་ཅིག་ཡོད་ཟེར་ནས་བཤད་དགོས་རེད། འདི་འདྲ་བོ་སྟོང་ཉིད་16་ཟེར་ཡ་དེ་སྟོང་གཞི་ཆོས་ཅན་གྱི་དབྱེ་བ་རེད། ད་འདིའི་སྐབས་ཀྱི་དེ་ནི་སྟོང་ཉིད་16་ཟེར་ཡ་འདི་ཚོ་ཚང་མ་དེ། ཕལ་ཆེ་བ་དེ་གཙོ་བོ་དེ་ནི་རང་སྟོང་ནང་བཞིན་བྱས་ནས་འགྲེལ་བཤད་རྒྱག་དགོས་རེད། ག་ཟེར་ན་ཆོས་ཅན་གྱི་སྟོང་ཉིད་དེ་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་བ། ཆོས་ཅན་གྱི་སྟོང་ཉིད་ཚང་མ་དེ་ཆོས་ཅན་རང་སྟོང་ཡིན་དགོས་རེད། བུམ་པ་འདྲ་ཅིག་ན་རང་གི་ངོ་བོ་མ་གྲུབ་པ་ཡིན་དགོས་རེད། ཀ་བ་འདྲ་ཅིག་ན་བུམ་རང་གི་ངོ་བོ་མ་གྲུབ་པ་ཡིན་དགོས་རེད། གཟུགས་ལ་སོགས་པ་ཡིན་ན་རང་གི་ངོ་བོ་མ་གྲུབ་པ་ཡིན་དགོས་རེད། ཆོས་ཅན་ཚང་མ་རང་སྟོང་རེད། དེ་བྱེད་དུས་ཙང་ནས་དབུ་མ་རང་སྟོང་དང་གཞན་སྟོང་ཟེར་ཡ་དེ་གཙོ་བོ་ཆོས་ཅན་སྟོང་ཚུལ་གྱི་ཆ་ནས་ཁྱད་པར་ཟེར་གལ་ཆེ་གི་མ་རེད། ཆོས་ཅན་སྟོང་ཚུལ་ཆ་ནས་རང་སྟོང་དང་གཞན་སྟོང་གི་ཁྱད་པར་བཞག་དགོས་ན་ཕལ་ཆེར་རྗེ་རིན་པོ་ཆེ་གཞན་སྟོང་ཆགས་འགྲོ་གི་རེད། ག་ཟེར་ན་ཆོས་ཅན་བུམ་པ་བུམ་པས་མི་སྟོང་བུམ་པ་བདེན་གྲུབ་ཀྱིས་སྟོང་པ་ཟེར་བཤད་འགྲོ་གི་རེད་བ། འོ་དེ་ཡིན་དུས་ཙང་ནས་དེ་ནས་མི་ཕམ་གྱིས་ད་ལྟ་འདི་ད་ལྟ་ངེས་ཤེས་སྒྲོན་མེའི་ནང་ལ་འདི་གསུངས་འདུག་ཚིག་དང་དོན་གྱི་གཞན་སྟོང་གཉིས་གསུངས་འདུག་བ། དེ་ཡིན་དུས་གཞན་སྟོང་དེ་ཚོ་ལ་ཚིག་གི་གཞན་སྟོང་དོན་གྱི་གཞན་སྟོང་ཟེར་དབྱེ་བ་ཕྱེ་རྒྱུ་ཡོད་གསུངས་འདུག་བ། དེ་བྱེད་དུས་ཙང་ནས་དེ་ནི་ང་ཚོ་ཆོས་ཅན་གཞན་སྟོང་ཡིན་མིན་ཐོག་ནས་བསམ་བློ་བཏང་སོང་བ་ཡིན་ན་རི་བོ་དགེ་ལྡན་པ་འདྲ་བོ་ཅིག་ན་ཕལ་ཆེར་གཞན་སྟོང་ལ་ཆགས་འགྲོ་ཡའི་ཉེན་ཁ་ཡོང་གི་ཡོད་རེད། ད་ད་ལྟ་འདི་ང་ཚོ་རང་སྟོང་དང་གཞན་སྟོང་ཟེར་དུས་ཙང་ནས་ཆོས་ཉིད་སྟོང་ཚུལ་གྱི་ཆ་ནས་བསམ་བློ་བཏང་དགོས་རེད། ཆོས་ཉིད་སྟོང་ཚུལ་ཆ་ནས་བསམ་བློ་བཏང་དགོས་ཡོད་དུས་ཙང་ནས་དེ་ནི་དབུ་མ་གཞན་སྟོང་པའི་གི་ལྟ་གྲུབ་ཕྱོགས་འཛིན་མཁན་དེ་ཚོ་འདྲ་ཅིག་ཡིན་ན་ཆོས་ཅན་གྱི་ད་ཅིག་ཆོས་ཡོད་དོ་ཅོག་ཐམས་ཅད་དེ་གློ་བུར་གྱི་འཁྲུལ་པ། འོ་ད་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས་ཁོ་རང་གི་ངོ་བོ་གྲུབ་པ་དེ་འདྲ་རྡུལ་ཙམ་ཡང་མེད་པ་རེད། ཡིན་ནའི་ཆོས་ཉིད་དེ་ནི་དེ་བཞིན་ཉིད་གང་ཡིན་པ་དེ་ལ་ཁོ་གཟུང་འཛིན་གཉིས་ཀྱིས་སྟོང་སོང་བ་ཡིན་ན་ཡང་ཆོས་ཉིད་དེ་བཞིན་ཉིད་ཁོ་རང་དེ་ཡོད་པའི་བདག་ཉིད་ཅན་གྱི་རེད་འདོད་ཡོད་རེད་གསུང་གི་ཡོད་རེད། ཁོ་རང་ཡོད་དགོས་པའི་གི་རྒྱུ་མཚན་འདྲ་བོ་ཟེར་ཡོད་ཟེར་དུས་ཙང་ནས་འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་ཡོད་རེད་གསུང་གི་ཡོད་རེད། འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་ཡོད་དགོས་པའི་རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གལ་སྲིད་དེ་འདྲ་བོ་གཟུང་འཛིན་གཉིས་སྟོང་གི་སྟོང་ཉིད་དེ་མེད་སོང་བ་ཡིན་ན། ད་གཟུང་འཛིན་གཉིས་སྟོང་གི་སྟོང་ཉིད་དེ་ཁེགས་སོང་བ་ཡིན་ན། དེ་ནི་གཟུང་འཛིན་གཉིས་དེ་ཚུར་གྲུབ་དགོས་རེད། གང་ཡིན་ཟེར་ན་གཟུང་འཛིན་གཉིས་སྟོང་དེ་ཕར་ཁེགས་སོང་བ་ཡིན་ན་གཟུང་འཛིན་གཉིས་ཡོད་དེ་ཚུར་གྲུབ་དགོས་རེད། དེ་ཡིན་དུས་ཙང་ནས་དེ་ནི་གཟུང་འཛིན་གཉིས་སྟོང་གི་ཡེ་ཤེས་དང་གཟུང་འཛིན་གཉིས་སྟོང་གི་དེ་ནི་འགྱུར་མེད་ཡོངས་གྲུབ་ཟེར་གི་རེད། འོ་ད་དེ་ཚོའི་གྲས་དེ་དེ་ནི་འཕགས་པ་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་ཉིད་དུ་ད་ཡོད་དགོས་རེད་ཟེར་ཡ་ད་དེ་འདྲའི་གི་རྣམ་གཞག་ཅིག་བཤད་དགོས་རེད། དེ་ཡིན་དུས་ཙང་ནས་ད་དེ་ཚོ་གི་ཆ་ནས་དེ་ནི་རང་སྟོང་དང་གཞན་སྟོང་གི་ཁྱད་པར་ཅིག་ཡོང་གི་འདུག་བ། འོ་དེ་རེད། ད་ད་ལྟ་འདི་ནས་སྟོང་ཉིད་16་ཆོས་ཅན་གྱི་དབྱེ་བ་ཡིན་དུས། དེ་ནས་ཆོས་ཅན་དེ་ག་རེ་ཟེར་ན། གཞན་ཡང་སྟོང་པ་ཉིད་16་པོ་འདི་དག་དབྱེ་བ་ཡིན་ཏེ། བཟའ་བ་ནང་གི་སྐྱེ་མཆེད་ནི་སྟོང་པ་ཉིད་དང་། ད་བཟའ་བ་ཟེར་དུས་ཙང་ནས་ལོངས་སྤྱོད་པ་པོ་ཞེས་པའི་དོན་རེད། ང་ཚོ་དཔེར་ན་ཡུལ་གཟུགས་ལ་སོགས་པ་དག་ལ་ལོངས་སུ་སྤྱོད་པ་པོ་དེ་སུ་རེད་ཟེར་ན། མིག་གི་དབང་པོ་ལ་སོགས་པ་དེ་ཚོ་རེད། དཔེར་ན་བྱེ་བྲག་སྨྲ་བའི་གྲུབ་མཐའ་ནས་བཟུང་སྟེ་ཡང་དབང་པོ་རྟེན་བཅས་ལྟ་བཅས་ལོ་ཟེར་ཡོང་གི་རེད་བ། རྟེན་བཅས་ཀྱི་དབང་པོ་དེ་ཚོ་ཡུལ་ལ་ལྟ་བར་བྱེད་མཁན་དེ་འདྲ་རེད་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཡུལ་ལ་ལོངས་སྤྱོད་པར་བྱེད་པ་པོ་དེ་ལ་བཟའ་བ་ཟེར་གི་རེད། དེ་བྱེད་དུས་ཙང་ནས་དེ་འདྲའི་དེ་འོ་ད་ལྟ་འདི་མིག་གི་སྐྱེ་མཆེད་ལ་སོགས་པ་ལྟ་བུ་དེ་ཚོ་རེད། དེ་འདྲ་བོ་མིག་གི་སྐྱེ་མཆེད་དེ་ད་གཙོ་བོ་གང་ཟག་གི་རྒྱུད་ཀྱིས་བསྡུས་པ་དེ་འདྲ་ཞིག་རེད་འདུག་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་འདྲའི་གི་ཆོས་ཅན་དེ་དག་རང་གི་ངོ་བོ་མ་གྲུབ་པ་གང་ཡིན་པ་དེ་ལ་དེ་ནི་ནང་སྟོང་པ་ཉིད་གསུངས་པ་རེད། ནང་གི་སྐྱེ་མཆེད་ནི་སྟོང་པ་ཉིད་དང་། དེ་ནས་བཟའ་བ་རེད། ད་ལོངས་སུ་སྤྱོད་བྱ་དེ་རེད། སྤྱོད་བྱ་དེ་ག་རེ་ཟེར་ན་ཕྱི་ཡི་སྐྱེ་མཆེད། ད་ང་རང་ཚོ་ད་ལྟ་འདི་ཅིག་སོ་སོ་སྐྱེ་བོ་ཚུར་མཐོང་གི་བློ་གི་ངོ་ལ་མིག་གི་ཡུལ་དུ་གྱུར་པའི་གཟུགས། རྣ་བའི་ཡུལ་དུ་གྱུར་པའི་སྒྲ། སྣའི་ཡུལ་དུ་གྱུར་པའི་དྲི་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་རེད། དེ་འདྲ་བོ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་གི་རྣམ་གཞག་ཅིག་སེམས་ཙམ་པའི་ལུགས་ལ་བཤད་དགོས་རེད། སེམས་ཙམ་པའི་ཁྱེད་རང་བཤད་དགོས་རེད། དེ་བཤད་ཡིན་དུས་ཙང་ནས་དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་དེ་བྱེ་མདོ་གཉིས་འདྲ་བྱས་ན། ཕྱི་དོན་གྱི་དེ་ནས་ད་ལྟ་འདི་རྡུལ་ཕྲན་ཡར་རྩོམ་གཞི་བྱས་ནས་གྲུབ་བསྡད་པའི་དངོས་པོ་ཅིག་ཁས་ལེན་དགོས་རེད། སེམས་ཙམ་པ་འདྲ་བོ་བྱས་ན་བག་ཆགས་རྟེན་འབྱུང་གི་དེ་ནས་སྣང་བ་ཅིག་ལ་ངོས་འཛིན་དགོས་རེད། གཟུགས་ལ་སོགས་པ་དེ། དེ་ཡིན་དུས་ཙང་ནས་དེ་འདྲའི་གི་བག་ཆགས་རྟེན་འབྱུང་གི་གཟུགས་ལ་སོགས་པ་ལྟ་བུ་ཡིན་ན་ད་ཅིག་ཁ་ཕྱི་རོལ་དུ་སྣང་སོང་བ་ཡིན་དུས་ཙང་ནས་དེ་ཚོ་སྟོང་པ་ཉིད་དེ་ལ་ཕྱི་སྟོང་པ་ཉིད་ཟེར་ན་སོང་བ་རེད། ཕྱི་ཡི་རྐྱེན་ཅན་ལ་སྟོང་པ་ཉིད་དང་། དེ་གཉིས་ཀ་ཡི་གནས་སུ་གྱུར་པ་ལུས་ཏེ་གསུངས་པ། ད་འདི་ཕྱི་ནང་གཉིས་ཀ་སྟོང་པ་ཉིད་ཟེར་ཡ་འདི་ལ་དབུ་མ་འཇུག་པའི་གནས་སྐབས་སུ་གསུངས་ཡ་དང་འདི་ནས་གསུངས་ཡ་གཉིས་སྟོང་གཞི་དེ་ཟེར་འདྲ་གི་མ་རེད། འདི་གནས་སྐབས་སུ་གཙོ་བོ་དེ་ནས་ད་འདི་ལུས་དེ་ལ་འགྲེལ་བཤད་རྒྱབ་འགྲོ། ང་ཚོ་དབང་རྟེན་ཁོག་པ་ཅིག་འདུག་བ། འདི་ལ་དབང་པོ་གི་རྟེན་གྱི་ལུས་འདི་ལ། དཔེར་ན་མིག་གི་དབང་པོ་ཟེར་དུས་ཙ་ན་འདི་རྡོག་རྡོག་འདི་མ་རེད་བ། མིག་གི་དབང་པོ་ཟེར་དུས་འདི་རྡོག་རྡོག་འདི་གི་སྟེང་འདི་ན་ད་སེམས་ཙམ་པ་འདྲ་བོ་ཅིག་ཡིན་ན་བག་ཆགས་ཀྱི་ངོ་བོ་ཉིད་དུ་གྱུར་བསྡད་མཁན་ཅིག་ཡོད་ཟེར་གྱི་རེད། མདོ་སྡེ་པ་ལྟ་བུ་ཅིག་ཡིན་ན་འདི་འོག་དེ་ན་དེ་ནས་ད་འདི་གཟུགས་དྭངས་པ་ཅིག་ཡོད་ཟེར་གྱི་རེད། བྱེ་བྲག་སྨྲ་བ་འདྲ་ཅིག་ན་མིག་གི་དབང་པོ་ཟར་མའི་མེ་ཏོག་ལྟ་བུ་ཟེར་ཡ་ཅིག་བཤད་ཀྱི་རེད་བ། ད་འཇིག་རྟེན་པ་ང་རང་ཚོ་འདྲ་བོ་ཅིག་ན་མིག་གི་དབང་པོ་ཟེར་དུས་རྡོག་རྡོག་འདི་ལ་ངོས་འཛིན་གནང་གི་ཡོད་རེད། ཅིག་བྱས་ཡོང་གི་ཡོད་རེད། དེ་བྱེད་དུས་ཙ་ན་ད་ལྟ་བསྟན་བཅོས་ལ་གྲགས་པའི་མིག་གི་དབང་པོ་དེ་མ་ཡིན་པ། བསྟན་བཅོས་ལ་གྲགས་པའི་མིག་གི་དབང་པོ་དེ་གི་དབང་རྟེན་ཁོག་པ། དབང་པོ་དེ་གནས་སའི་གི་རྟེན། འོ་དེ་ལ་ལུས་ཟེར་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ད་འདི་གཉིས་ཀ་སྟོང་པ་ཉིད་ཀྱི་མཚན་ཆོས་ཅན་ལ་བཙུགས་ཡོང་གི་ཡོད་རེད། དབུ་མ་འཇུག་པའི་གནས་སྐབས་སུ་འདྲ་བྱས་ན་གཉིས་ཀ་སྟོང་པ་ཉིད་ཀྱི་ཆོས་ཅན་དེ། ཡུལ་གཟུགས་ལ་སོགས་པ་ཕྱི་དང་དབང་པོ་ལ་སོགས་པ་ནང་དེ་གཉིས་གཉིས་ཀ་དེ་ཆོས་ཅན་ལ་བཙུགས་ཡོང་གི་ཡོད་རེད། དེ་གཉིས་ཀ་དེ་སྟོང་པ་ཉིད་དེ་ལ་གཉིས་ཀ་སྟོང་པ་ཉིད་ཟེར་ན་གསུངས་ཡོང་གི་འདུག་བ། ད་ལྟ་འདི་ནས་དེ་མ་ཡིན་པ་དེ་ཚོ་གཉིས་གཅིག་དེ་ཕྱི་སྟོང་པ་ཉིད་ཀྱི་ཆོས་ཅན་རེད། གཅིག་དེ་ནང་སྟོང་པ་ཉིད་ཀྱི་ཆོས་ཅན་རེད། ད་དེ་མ་ཡིན་པའི་གི་དབང་རྟེན་ཁོག་པ་ལུས་གང་ཡིན་པ་དེ་སྟོང་གཞི་ཆོས་ཅན་དུ་བཙུགས་ནས་དེ་ནས་སྟོང་ཉིད་བཤད་ཡོང་རྒྱུ་དེ་ལ་དེ་ནས་ནང་ད་ལྟ་འདི་ཕྱི་ནང་གཉིས་ཀ་སྟོང་པ་ཉིད་ཟེར་ཡ་ད་དེ་གསུངས་རེད། གསུམ་པ་དེ་རེད། ལུས་ཏེ་དེའི་སྟོང་པ་ཉིད་ནི་ཕྱི་ནང་སྟོང་པ་ཉིད་དང་། དེ་ནས་ཆེན་པོ་སྟོང་པ་ཉིད་རེད། ཆེན་པོ་སྟོང་པ་ཉིད་དེ་ལ། དེ་ནས་སྣོད་ཀྱི་འཇིག་རྟེན་སྟོང་པ་ཉིད་དེ་ལ་ཆེན་པོ་སྟོང་པ་ཉིད་གསུངས་རེད། གནས་ཀྱི་གཞི་སྣོད་ཀྱི་འཇིག་རྟེན་དེ་ཡི་སྟོང་པ་ཉིད་ནི་ཆེན་པོ་སྟོང་པ་ཉིད། ད་སྣོད་ཀྱི་འཇིག་རྟེན་ཟེར་ཡ་དེ། ཁོ་ཅིག་ཤར་ལྷོ་ནུབ་བྱང་ལ་སོགས་པ་ལྟ་བུ་ཕྱོགས་བཅུ་དང་སྟེང་འོག་བར་གསུམ་དེ་འདྲ་ཅིག་ཡོད་གསུངས་དུས་ཙང་ནས་དེ་ནི་དཔེ་གཞི་རྒྱ་ཆེན་པོ་འདྲ་བོ་ཅིག་རེད། སྟོང་གཞི་ཆོས་ཅན་དེ་རྒྱ་ཆེན་པོ་ཅིག་རེད། དེ་བྱེད་དུས་དེ་འདྲའི་གི་སྟོང་གཞི་ཆོས་ཅན་དེ་ཉིད་ངོ་བོ་མ་གྲུབ་པ་གང་ཡིན་པ་དེ་ལ་དེ་ནི་ཆེན་པོ་སྟོང་པ་ཉིད་ཟེར་གསུངས་པ་ཡིན་པ་རེད་ཟེར་ཡ། ད་དེ་ཡིན་དུས་ཆེན་པོ་སྟོང་པ་ཉིད་ཀྱི་མཚན་གཞི་དེ་སྣོད་ཀྱི་འཇིག་རྟེན་དེ་བཞག་ཡོང་གི་ཡོད་རེད། འོ་དེ་འདྲ་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་ད་ནང་གི་སྐྱེ་མཆེད་ལ་སོགས་པ་དེ་ཡང་བློ་གང་གིས་སྟོང་པ་ཇི་ལྟར་མཐོང་བ། གང་ཕྱིར་དེ་ཡང་སྟོང་པ་ཉིད་དེ། སྟོང་པ་ཉིད་སྟོང་པ་ཉིད་དོ། ད་འདི་ཡང་སྟོང་གཞི་ཆོས་ཅན་འདྲ་གི་མ་རེད། དཔེར་ན། དེ་ནས་དབུ་མ་འཇུག་པའི་གི་སྐབས་འདྲ་ཅིག་ཡིན་ན། ཆོས་ཐམས་ཅད་ཀྱི་རང་བཞིན་སྟོང་པ་ཉིད་ཟེར་ཡ་ཅིག་ཡོད་རེད་བ། དེ་སྟོང་ཉིད་དེ་ཆོས་ཅན་དུ་བཙུགས་ནས་དེ་འདྲའི་གི་སྟོང་ཉིད་གང་ཡིན་པ་དེ་རང་གི་ངོ་བོ་མ་གྲུབ་པ་ཡིན་པ་དེ་ལ་སྟོང་པ་ཉིད་སྟོང་པ་ཉིད་གསུང་གི་ཡོད་རེད། ད་ལྟ་འདི་ནས་སྟོང་པ་ཉིད་སྟོང་པ་ཉིད་ཟེར་ཡ་དེ་གི་སྟོང་གཞི་ཆོས་ཅན་དེ་ཡེ་ཤེས་དེ་ཡིན་དགོས་རེད། ག་ཟེར་ན་ད་ལྟ་གོང་དུ་ནང་གི་སྐྱེ་མཆེད་ལ་སོགས་པ་དེ་ཡང་བློ་གང་གིས་སྟོང་པ་ཇི་ལྟར་མཐོང་བ་གསུངས་འདུག་བ། དཔེར་ན་ནང་གི་སྟོང་པ་ཉིད་མཐོང་བའི་གི་བློ་ཡེ་ཤེས། ཕྱི་སྟོང་པ་ཉིད་མཐོང་བའི་ཡེ་ཤེས། གཉིས་ཀ་སྟོང་པ་ཉིད་མཐོང་བའི་ཡེ་ཤེས། ཆེན་པོ་སྟོང་པ་ཉིད་མཐོང་བའི་ཡེ་ཤེས་ལ་སོགས་པ་ལྟ་བུ་དེ་འདྲའི་གི་སྟོང་ཉིད་མཐོང་བའི་གི་ཡེ་ཤེས་ཅིག་ཡོད་རེད་བ། དེ་ཡེ་ཤེས་དེ་ལ་སྟོང་པ་ཉིད་ཟེར་ལ་རེད། ག་ཟེར་ན་ཁོ་རང་གི་ཡུལ་དེ་སྟོང་ཉིད་ཡིན་དུས་ཙང་ནས་ཡུལ་གྱི་མིང་དེ་ཡུལ་ཅན་ལ་ཚུར་སྦྱར་ནས་དེ་ནི་ཡེ་ཤེས་དེ་ལ་སྟོང་ཉིད་གསུངས་ཡོང་གི་ཡོད་རེད། དེ་འདྲ་བོ་ཡེ་ཤེས་གང་ཡིན་པ་དེ་ཉིད་ཀྱང་ད་ཅིག་གཟུང་འཛིན་གཉིས་ལ་སོགས་པ་དེ་གིས་སྟོང་སོང་བ་ཡིན་དུས་ཙང་ནས་དེ་ལ་དེ་ནི་སྟོང་པ་ཉིད་སྟོང་པ་ཉིད་ཟེར་གསུངས་པ་རེད་ཟེར་གི་རེད། ད་སྟོང་གཞི་ཆོས་ཅན་འདྲ་མ་སོང་ཨ། འོ་དེ་འདྲ་རེད། ཇི་ལྟར་མཐོང་བ་གང་ཕྱིར་དེ་ཡང་སྟོང་པ་ཉིད་དེ། སྟོང་པ་ཉིད་སྟོང་པ་ཉིད་དོ། ཇི་ལྟར་དོན་དམ་པའི་རྣམ་པར། ད་འདི་ན་འདི་ད་ལྟ་དེ་ཞུས་ཡིན་པ་འདི་འགྲེལ་བཤད་རྒྱབ་ཡོང་གི་འདུག་བ། ཇི་ལྟར་དོན་དམ་པའི་རྣམ་པར་མཐོང་བ་དེ་ཡི་སྟོང་པ་ཉིད་ནི་དོན་དམ་པར་སྟོང་པ་ཉིད་དོ། ད་དེ་ཡིན་དུས་ཙང་ནས་ད་ལྟ་འདི་དོན་དམ་སྟོང་པ་ཉིད་དོན་དམ་པ་སྟོང་པ་ཉིད་ཟེར་ཡ་དེ་དོན་དམ་བདེན་པའི་གི་གནས་ཚུལ་མཐོང་བ་ཡེ་ཤེས་གང་ཡིན་པ་དེ་ཡང་གཟུང་འཛིན་གཉིས་ཀྱིས་སྟོང་པ་ཡིན་དུས་ཙང་ནས་འོ་དེ་ཡང་དེ་ནི་དོན་དམ་པ་སྟོང་པ་ཉིད་ཟེར་ནས་གསུངས་པ་དང་དོན་སྟོང་པ་ཉིད་སྟོང་པ་ཉིད་དང་། དོན་དམ་པ་སྟོང་པ་ཉིད་ཟེར་ཡ་ད་དེ་ཚོ་བྲལ་ཏེ། དེ་ནས་སྐབས་དེ་དུས་ཡུལ་དོན་དམ་ཁོ་རང་ལ་འགྲེལ་བཤད་རྒྱག་རྒྱུ་མ་ཡིན་པར་དོན་དམ་རྟོགས་པའི་གི་ཡེ་ཤེས་གང་ཡིན་པ་དེ་ཉིད་གཟུང་འཛིན་གཉིས་ཀྱིས་སྟོང་སོང་བའི་རྒྱུ་མཚན་སྒོ་ནས་དེ་ནི་དེ་དང་དེ་ད་སྟོང་པ་ཉིད་སྟོང་པ་ཉིད་ཟེར་ན་ཡང་འདྲ། དོན་དམ་པ་སྟོང་པ་ཉིད་ཟེར་ན་ཡང་འདྲ། འོ་ད་དེ་འདྲ་བྱས་ནས་དེ་ནི་སྦྱར་དགོས་རེད་ཟེར་ཡ་ད་དེ་གསུངས་རེད། འོ་ཡ། དེ་ནས་དེ་བཞིན་དུ་ད་ལྟ་འདི། འདི་ནས་མ། གང་གི་ཕྱིར་བྱང་ཆུབ་སེམས་དཔའ་སྒྲུབ་པར་བྱེད་པ་དེ་ཡང་སྟོང་པ་ཉིད་དོ་གསུངས་པ་ད། རྒྱུ་དང་རྐྱེན་གང་ལ་བརྟེན་ནས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་སྒྲུབ་པར་བྱེད་པ་གང་ཡིན་པ་དེ་ཡང་དེ་ནི་སྟོང་པ་ཉིད་རེད་ཟེར་ཡ་ད་དེ་གསུངས་རེད། དེ་ཡིན་དུས་ད་དེ་འདྲ་བོ་སྟོང་པ་ཉིད་གང་ཡིན་པ་དེ། དཔེར་ན་ལམ་དང་འབྲས་བུ་འོ་ད་དེ་ཚོ་གིས་བསྡུས་པའི་གི་ཆོས་གང་ཡིན་པ་དེ་ཚོ་དེ་ནི་སྟོང་པ་ཉིད་ཡིན་པ་རེད། ད་འོ་ན་དེ་ནི་ལམ་དང་འབྲས་བུས་བསྡུས་པའི་སྟོང་པ་ཉིད་ཟེར་ཡོང་དུས་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་སྟོང་པ་ཉིད་ཟེར་ཡ་དེ་རེད། དེ་ཡིན་དུས་དེ་ག་འདྲས་བྱས་ནས་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལམ་སྒྲུབ་པར་བྱེད་པ་དེ་ག་འདྲས་ཅིག་རེད་ཟེར་དུས་ཙང་ནས་དེ་གང་ཡིན་ཞེ་ན། འདུས་བྱས་དང་འདུས་མ་བྱས་ཀྱི་དགེ་བ་ཉིད་ཐོབ་པར་བྱ་བའི་ཕྱིར་དུ་ཕྱིར་རོ། ད་འདི་ད་ལྟ་འདི་འདུས་བྱས་དང་འདུས་མ་བྱས་སྟོང་པ་ཉིད་ཟེར་ཡ་དེ་གསུངས་པ་རེད། ད་འདུས་བྱས་དང་འདུས་མ་བྱས་སྟོང་པ་ཉིད་ཟེར་ཡ་འདི་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་སྒྲུབ་པའི་གི་སྒྲུབ་པ་གང་ཡིན་པ་དེ་ཉིད་གཟུང་འཛིན་གཉིས་ཀྱིས་སྟོང་སོང་བ་དེ་ལ་དེ་ནི་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་སྟོང་པ་ཉིད་གསུངས་པ་རེད། འོ་ན་བྱང་ཆུབ་སེམས་དཔའི་གི་ལམ་སྒྲུབ་པར་བྱེད་པ་དེ་འདུས་བྱས་དང་འདུས་མ་བྱས་ཀྱི་སྟོང་པ་ཉིད་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་ཙང་ནས། བྱང་ཆུབ་སེམས་དཔའ་རྣམས་ཀྱི་སྒྲུབ་ཡ་དེ་ག་རེ་ཟེར་ན། དེ་ནི་ད་ལྟ་འདི་དགེ་བ་ཉིད་ཐོབ་པར་བྱེད་པའི་ཆེད་དུ་དེ་ནི་སྒྲུབ་པར་བྱེད་ཀྱི་ཡོད་རེད་ཟེར་ཡ་དེ་གསུངས་རེད། འདུས་བྱས་དང་འདུས་མ་བྱས་ཀྱི་དགེ་བ་ཉིད་ཐོབ་པར་བྱེད་པའི་ཆེད་དུ། ད་འདུས་བྱས་དང་འདུས་མ་བྱས་ཀྱི་དགེ་བ་གསུངས་དུས་ཙང་ནས། འདུས་བྱས་ཀྱི་དགེ་བ་ཟེར་ཡ་འདི་ང་ཚོ་དཔེར་ན་དེ་ནས་ཅིག་ད་བསགས་པའི་གི་དགེ་བ་དེ་ཚོ་ལ་འདུས་བྱས་ཀྱི་དགེ་བ་གསུངས་ཡོང་གི་ཡོད་རེད། དེ་ནས་འདུས་མ་བྱས་ཀྱི་དགེ་བ་ཟེར་ཡ་འདི་ང་རང་ཚོ་དགོངས་གཅིག་ནང་ལ་དེ་ནས་ཆོས་དབྱིངས་དགེ་བ་ཡིན་པ་གསུངས་ཡོང་གི་ཡོད་པ་དེ་རེད། ཆོས་ཀྱི་དབྱིངས་འདུས་མ་བྱས་པ་ཟེར་ཡ་དེ་ལ་དེ་ནི་དགེ་བ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་འདུས་བྱས་དང་འདུས་མ་བྱས་ཀྱི་དགེ་བ་རྣམ་པ་གཉིས་པོ་དེ་མངོན་དུ་འགྱུར་བར་བྱ་བའི་ཆེད་དུ་དེ་ནི་བྱང་ཆུབ་སེམས་དཔའི་ལམ་སྒྲུབ་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་འོ་ད་དེ་འདྲའི་གི་ཐོག་ནས་དགེ་ཉིད་སྒྲུབ་པར་བྱ་བའི་ཕྱིར། དེ་རེད་ཕྱིར་རོ་གསུངས་པ་རེད།